ཨོ་རྣམ་པ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་གཟའ་སྤེན་པ་གི་ནངས་པ་ཅུང་ཟད་ཅིག་གཏོང་གི་ཡིན། ང་ཚོ་དེ་ནས་ཕར་ལ་གཅན་གཟན་ཁུལ་འགྲོ་དེའོ། ད་དེ་མོ་ཊ་བཞག་ས་རེད། མོ་ཊ་བཞག་ས་ལ་སླེབས་སོང་། དེ་འདི་ནས་གཅན་གཟན་ཁང་ཡར་ལ་འཛུལ་དུ་ཡོད། ད་དེ་ལ་ལྷ་མཛེས་དང་ཀུན་དགའ་གཉིས་ཀྱིས་གཅན་གཟན་ལ་ཁ་ལག་འགྲོ་ཉོས་སོང་། དེ་ནས། ཨོ་ད་དེ་གཅན་གཟན་ཁང་ལ་ཡང་འཛུལ་བསྡད་པ་གི་རྣམ་པ་རེད་འདུག་དེ་ལ་རྩེད་མོ་རྩེ་ས་འགྲོ་གི་འདུག་དེ་ལ་དངུལ་ལོན་རྩེད་མོ་ཁ་ཤས་ཅིག་རྩེས་སོང་། ཨོ་དེ་ནས་ང་ཚོ་དེ་ནས་གཅན་གཟན་ཁང་ཡར་འགྲོ་ཡ་ལ་འགོ་བཙུགས་ཡིན། ད་དེ་ནས་དེ་ལ་ཅིག་མ་ལ་རྩེད་མོ་རྩེ་ས་ཅིག་འདུག་དེ་ལ་ཁོ་གཉིས་ཀྱིས་རྩེད་མོ་འགྲོ་གི་རྩེ་སྐར་མ་ཁ་ཤས་ཅིག་བསྡད་སོང་། ཨོ་ད་དེ་ནི་གཅན་གཟན་ཁང་ནང་གི་རྣམ་པ་རེད་འདུག་ཁོར་ཡུག་ཧ་ལས་པ་སྐྱིད་པོ་འདུག་དེ་རིང་ད་དེ་ལ་ཁུར་ཆེ་འདུག་དེ་ལ་ཁ་ལག་འདྲ་བོ་སྤྲད་སོང་། ལག་པ་འདྲ་བོ་ཆ་དེ་འདྲ་ཅི་ཡང་འདུག་དེ་ནི་ཕག་པ་ཅིག་འདུག་ཕག་པ་ཞེ་དྲག་དགའ་བོ་མི་འདུག་ཁོ་གཉིས་ཀས་ལ། ཨོ་ད་དེ་ནི་ར་དང་ཅོ་ལོ་ཁ་ཤས་ཅིག་འདུག་ད་དེ་ཚོ་ལ་དཔེ་དགའ་བོ་བྱས་འདུག་ཁ་ལག་ཡང་ཟ་གི་འདུག་ཁ་ལག་ཡང་སྤྲད་གི་འདུག་ལག་པ་ཡང་ཆ་ཆོག་གི་འདུག་ཨ་ནི་འདི་ནི། ཨོ་དེ་ཚོ་ལ་ཁ་ལག་སྤྲད་ནས་ཕལ་ཆེར་སྐར་མ་15་ཙམ་ཅིག་བསྡད་ཡོད་ས་ཡོད། ལྷ་མཛེས་ལ་ད་ལྟ་ར་དཀར་པོ་ཞིག་འདུག་དེ་ལ་དཔེ་དགའ་བོ་བྱས་འདུག་མོ། ཨོ་དེ་ནི་ང་ཚོ་དེ་ལ་ཁ་ལག་སྤྲད། ཡུན་རིང་པོ་ཅིག་བསྡད། དེ་ནི་འདི་ནས་ག་ལེ་ཡོང་འགྲོ་ཡང་འགོ་བཙུགས་ཡིན། དེ་ནི་ཁང་པ་ཆུང་ཆུང་འདྲ་བོ་ཅིག་དེ་སྒོ་ཡར་འཛེགས་ནས་མར་བབས། དེ་ནི་འོ་དེ་ནི་ཡོམ་བྱས། འོ་ཅོ་ལོ་ཁ་ཤས་ཤིག་འདུག་འོ་འདི་ཚོ་ལ་སྐད་ཁ་ལག་སྤྲད་འགྲོ་སོང་ཁོ་གཉིས། དེ་ཚོ་ཚང་མ་ཡུལ་ལྗོངས་ཀྱི་རྣམ་པ་རེད་འདུག་ད་དེ་ལའང་ཡོམ་བྱས་ཁ་ལག་སྤྲད་བསྡད་ཀྱི་འདུག་ང་ཚོ་འདི་ནས་འགྲོ་དེ་ལ་ད་མེ་སོ་རྒྱག་དེ་ས་སྐྱིད་པོ་ཡོད་དེ། ང་མེ་སོ་རྒྱག་དེ་ལ་དེ་ས་བྱས་དེ་ཁོ་གཉིས་ཕ་ག་དེ་ནས་རྩེད་མོ་རྩེ་ས་འགྲོ་གི་འདུག་དེ་ལ་རྩེད་མོ་དེ་ས་བྱས་རྩེ་དེ་འདྲ་བྱས་སོང་། ད་དེ་རིང་འདྲ་བོ་ཁ་རྩང་དེ་རིང་འདྲ་བོ་ཡིན་ན་གནམ་གཤིས་ཧ་ལས་པ་སྐྱིད་པོ་འདུག་ངོ་མ་ཕྱི་ལོགས་ལ་སྤུ་གུ་ཁྲིད་འགྲོ་དུས་དེ་ནི་དཔེ་སྐྱིད་པོ་འདུག་ད་དེ་ལ་དེ་རི་བོང་ཁ་ཤས་ཤིག་འདུག་རི་བོང་ལྷ་མཛེས་ལ་དཔེ་དགའ་པོ་ཡོད་རེད། དེ་ལ་རྩེད་མོ་འདྲ་བོ་དེ་རྩེ། རི་བོང་འདི་ཚོ་ལ་ཁ་ལག་སྤྲད་ཆོག་གི་མི་འདུག་ཡིན་ནའི་ལག་པ་ཆ་དེ་འདྲ་བྱེད་ཡ་འདུག་དེ་ནི་དེ་ལ་རྩེད་མོ་འདྲ་བོ་བྱས་རྩེ་ས་འདི་རྩེད་མོ་རྩེ། འོ་ད་དེ་ལ་སེམས་ཅན་ཞིག་འདུག་ད་དེ་ཚོ་མིང་ཧ་གོ་གི་མི་འདུག་སྤྱིར་བཏང་ཕ་ཡུལ་གྱི་སེམས་ཅན་དེ་ཚོ་ཞེ་དྲག་མི་འདུག་དེ་ལ། འོ་དེ་འདྲ་བྱས་སེམས་ཅན་ཚང་མ་གི་མིང་ཧ་གོ་གི་མི་འདུག་ད་དེ་ཁང་པ་ནང་ལོགས་ལ་ཡོད་ཆོག་སེམས་ཅན་ཞིག་རེད་འདུག་དེ་ག་འདྲ་ཡིན་ན་མིང་ག་ཧ་གོ་མ་སོང་། ད་རྡོ་རྗེ་ནང་མིང་མང་ཆེ་ཤོས་ཀྱི་ལྷ་མཛེས་ཧ་གོ་གི་འདུག་དེ་ནས་ད་དེ་ལ་བྱིའུ་ཞ་པོ་དཔེ་མི་སྲིད་པའི་ཡ་མཚན་ཁ་ཤས་ཅིག་འདུག་དཔེ་སྙིང་རྗེ་པོ་ཁ་ཤས་འདུག་དེ་ཚོ་ལ་ལྟད་མོ་འདྲ་ད། ད་ཡིན་ན་དེ་བརྙན་ཐུང་ནང་ཞེ་དྲག་ཞེ་དྲག་རྒྱག་ཡ་རག་གི་མི་འདུག་ཁོ་ཚོ་མ་ཕྱི་ལོགས་ལ་ཞེ་དྲག་དོ་སྣང་བྱེད་ཀྱི་མི་འདུག་ད་དེ་ལ་རི་བོ་ཅིག་ཡིན་འདུག་རི་བོ་དེ་ང་ཚོ་ཡུན་རིང་པོ་ལྟ་ཡིན། ད་དེ་རི་བོ་དེ་དུ་ནི་ངས་ཁོ་གཉིས་ལ་རི་བོ་གི་སྒྲུང་ཅིག་བཤད་དེ་འདྲ་ཅིག་དེ་ང་ཚོ་དེ་ནས་མུ་མཐུད་འགྲོ་ཡ་འགོ་བཙུགས་ཡིན། ད་དེ་ལ་ཅིག་རྩེད་མོ་རྩེ་ས་འདྲ་བོ་ཅིག་འདུག་ལྷ་མཛེས་ཀྱིས་རྩེད་མོ་རྩེས་སོང་། ཀུན་དགའ་གིས་དེ་ལ་རྩེད་མོ་རྩེ་གི་ཡིན་ལབ་སོང་། དེ་ནས་ད་དེ་ལའང་སེམས་ཅན་ཡ་མཚན་ཁ་ཤས་ཅིག་འདུག་དེ་ཚོ་ལ་ལྟད་མོ་དེ་ཅིག་ལྟ། ཨ་ནི་དེ་ནས་འགྲོ་ཡི། ད་དེ་མ་ཕྱི་ལོགས་ལ་འགྲོ་ས་ཅིག་ད་ང་ཚོ་དེ་ནས་ནང་ལོགས་སླེབས་སོང་ད། འོ་ནང་ལོགས་ལ་ནི་སེམས་ཅན་མང་པོ་འདུག་ཆུང་ཆུང་ཁ་ཤས་ཅིག་འདུག་ད་དེ་ཚོ་ལོ་རྒྱུས་ལྡན་པའི་གི་ལོ་སེམས་ཅན་རེད་འདུག་འོ་ད་ཀུན་དགའ་ལ་དེ་དཔེ་དགའ་པོ་ཅིག་འདུག་རི་བོ་འདྲ་བོ་ཆེན་པོ་ཞིག་འདུག་ཡིན་ནའི་རི་བོ་ཡིན་ས་མ་རེད། ད་དེ་ནགས་ཚལ་ནང་ལོགས་ཡོད་ཀྱི་སེམས་ཅན་ཁ་ཤས་རེད་འདུག་ད་དེ་བྱ་དེ་རེད་འདུག་སྒོ་ང་མཉམ་དུ་གཏོང་ཤེས་ཚུལ་འདུག་འོ་ད་དེ་སེམས་ཅན་དེ་ཧ་གོ་མི་འདུག་ག་རེ་ཡིན་ན། ཨ་ནི་དེ་ཤེལ་ནང་ལ་བླུགས་ཡོད་འདུག་ད་དེ་འདྲའི་སེམས་ཅན་ཁ་ཤས་ཅིག་ད་ཡང་ན་ད་སྤྱིར་བཏང་སེམས་ཅན་དེ་ཚོ་བདག་པོ་རྒྱག་སྟངས་དེ་ཚོ་ཡ་མཚན་རེད་འདུག་ངོ་མ་དཔེ་ཡག་པོ་ཅིག་འདུག་ཡིན་ནའི་ད་ཁོ་ཚོ་ཅིག་རང་དབང་འདྲ་བོ་ཅིག་ཡོད་ས་མ་རེད། ང་ཚོ་ཕ་ཡུལ་གྱི་སེམས་ཅན་འདྲ་བོ། ད་དེ་སེམས་ཅན་དེ་ཚོ་གི་ལོ་རྒྱུས་དང་དེ་ནས་ཨོ་དེ་འདྲའི་རེད་འདུག་ད་ང་ཚོ་མ་ཕྱི་ལོགས་སླེབས་ཚར་ཡིན། ནང་ལོགས་ཁང་པ་ལྟད་མོ་ལྟ་ཡ་ཅིག་ལྟ་ཚར། ད་དེ་ལ་སླེབས་སོང་། ད་དེ་ལའང་ཅིག་དེ་ཕལ་ཆེར་ཨ་ཧྥི་རི་ཀན་ཁུལ་ཡོང་རྒྱུ་སེམས་ཅན་ཁ་ཤས་ཅིག་འདུག་ད་དེ་ཚོ་ཡ་མཚན་ཞེ་པོ་འདུག་དེ་ང་ཚོ་ཡོང་རྒྱུ་དེ་རི་བོང་རྩ་ལ་འགྲོ་ཡིན། རི་བོང་ལ་ཁོ་གཉིས་ཀྱིས་རྩྭ་མང་པོ་ཅིག་སྤྲད་སོང་། ཁ་ལག་སྤྲད་ཆོག་གི་མི་འདུག་ལྷ་མཛེས་རི་བོང་ལ་དཔེ་དགའ་པོ་བྱེད་ཡ་རེད། ང་ཚོ་སྔ་མ་ནང་ལ་རི་བོང་ཡོད་རེད། དེ་ནས་ལྷ་མཛེས་རི་བོང་ལ་དགའ་པོ་བྱས་སོང་། དེ་ནས་མཐའ་མ་རྩེད་མོ་རྩེ་ས་ཅིག་སླེབས་སོང་། དེ་ལ་རྩེད་མོ་ཁ་ཤས་ཅིག་རྩེས། འོ་དེ་ནས་ཡོང་རྒྱུ་རི་བོང་རྩ་ལ་འགྲོ་སོང་། རི་བོང་ཁ་ལག་སྤྲད་ཡ། དེ་རི་བོང་ཁ་ལག་སྤྲད་ཚར་བའི་རྗེས་ད་ལྷ་མཛེས་ཁྱེད་ཀྱི་མི་ཉུང་། ཨོ་བོང་གུ་རྩར་འགྲོ་དགོས་ལབ་སོང་། བོང་གུ་རྩར་འགྲོ། འདི་ནི་ཚར་སོང་ད། ཡུམ་ཆེན་ར་དང་ལུག་དེ་ཚོ་རྩ་ལ་འགྲོ་ཁ་ལག་སྤྲད། དེ་ནི་འདི་ནི་ད་ དེ་ར་དེ་ཚོ་རྩ་ལ་ཁ་ལག་སྤྲད་ནས་ཡུན་རིང་པོ་བསྡད་སོང་། ཨ་ནི་འདི་ནས་ང་ཚོ་རྩེད་མོ་རྩེ་ས་ཅིག་ལ་སླེབས་སོང་། རྩེད་མོ་རྩེ་ས་དེ་ལ་ཕལ་ཆེར་ཆུ་ཚོད་ཕྱེད་ཀ་འདྲ་བོ་ཅིག་བསྡད་ཡིན། འདི་ལ་རྩེད་མོ་རྩེ་ཡ་མཛའ་མ་མཛའ་དེ་འདྲ་ཅིག་ང་ཀུན་དགའ་མཉམ་ལྟད་མོ་ཏོག་ཙམ་ཅིག་རྩེད་མོ་ཏོག་ཙམ་རྩེ་ཡིན། ཁོ་གཅིག་པོ་རྩེ་རོགས་ཞེ་དྲག་ཅིག་མི་འདུག་མཐའ་མ་ང་ཚོ་འདི་ནས་གཅན་གཟན་ཁང་ནས་ད་མ་ཤོར་བ་ཐོན་ཏེ་ད་དེ་ནང་ལ་ལོག་འགྲོ་བ་གི་རྣམ་པ་རེད། ད་ང་ཚོ་ལིན་ཙི་ལ་སླེབས་འགྲོ་འདུག་འོ་ད་ལིན་ཙི་ལ་སླེབས་སོང་། དེ་ནི་དེ་འདྲ་རེད་འདུག་བཀྲ་ཤིས་བདེ་ལེགས། ད་དེ་དེ་རིང་གི་རྣམ་པ་པར་ཁ་ཤས་ཅིག་བརྒྱབ་ཡོད། པར་ཞེ་དྲག་ཡག་པོ་ལེན་བཅུག་མི་འདུག་སྤུ་གུ་ཚོ་གིས། འོ་དེ་འདྲ་རེད་འདུག་བཀྲ་ཤིས་བདེ་ལེགས།